རིང་དེ་ཕུན་ཚོགས་སྡེ་བཞི་གི་ཚོགས་ཁང་ནང་ལ་ཡ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ནོ་བེལ་ཞི་བདེ་གཟེངས་རྟགས་འབུལ་བཞེས་མཛད་རྗེས་ལོ་ངོ་36་འཁོར་བའི་དུས་ཚིགས་ཁྱད་པར་ཅན་དེར། ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་རྗེས་སུ་དྲན་པའི་སྒོ་ནས་སྒོ་གསུམ་གུས་ཕྱག་སྔོན་དུ་ཕུལ་བའི་ཐོག་ནས། ཨ་ནི་ད་ནི་དེའི་མཛད་སྒོར་ཆིབས་བསྒྱུར་བསྐྱངས་པའི་སྐྱབས་རྗེ་ཆོས་འཁོར་རིན་པོ་ཆེ་རེད། དེ་ག་ནང་བཞིན་བླ་མ་ཚེ་དབང་དབུས་པའི་སྐྱབས་ཡུལ་གྱི་དགེ་འདུན་རྣམ་པ། ཨ་ནི་དེ་ག་ནང་བཞིན་ཚོགས་པ་སྐྱིད་སྡུག་ཁག་གི་སྐུ་ཚབ། ཕྱི་ནང་གི་སྐུ་མགྲོན་མི་མང་རྣམ་པ་ལྷན་རྒྱས་ལ་ཡ་ཐོག་མ་ངས་བྱང་ཨ་མི་རི་ཀའི་སྐུ་ཚབ་དོན་གཅོད་དང་ང་རང་སྒེར་གྱི་ངོས་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་དེ་ནས་ད་ཚང་མས་མཁྱེན་གསལ་རེད། ནོ་བེལ་ཞི་བདེའི་གཟེངས་རྟགས་ཚོགས་ཆུང་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡ་ནོ་བེལ་གྱི་ཞི་བདེ་གཟེངས་རྟགས་ཕུལ་བའི་དགོས་དོན་གྱི་དམིགས་ཡུལ་གཙོ་བོ་དེ་ད་༸གོང་ས་མཆོག་གིས་ཨ་ནི་བོད་ཀྱི་རང་དབང་གི་འཐབ་རྩོད་ཀྱི་ཁྲོད་ལ་ཡ་འཚེ་བའི་ལས་བརྩམས། ད་འཚེ་བའི་ལས་བརྩམས་རྒྱུ་ལ་ཡ་དགག་པ་མཐའ་གཅིག་ཏུ་གནང་བ་མ་ཟད། ཨ་ནི་དངོས་གནས་ཅིག་བཟོད་བསྲན་དང་། ག་རེ་ཞུ་དགོས་རེད། གཉིས་ཕན། ཨ་ནི་ཅིག་ཕན་ཚུན་བརྩི་བཀུར་གྱི་གཞི་རྩའི་ཐོག་ནས་ཨ་ནི་བོད་ཀྱི་དཀའ་རྙོག་སེལ་ཡས་ཀྱི་ཐོག་ལ་ཡ་སྐུ་ལས་བསྐྱོན་པ་དེ་ལ་ཡ་ངོས་ལེན་གནང་བྱས། ཨ་ནི་ད་རྒྱལ་སྤྱིའི་གི་ཐོག་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་པ་རླབས་ཆེན་ཡིན་ན་རེད། ང་རང་ཚོ་བོད་དོན་དོན་ག་ས་བོད་དོན་གྱི་ཨ་ནི་གོ་རྟོགས་སྤེལ་སྒང་ལ་ཕན་ཐོགས་ཆེན་པོ་ཅིག་བྱུང་བ་ཚང་མས་མཁྱེན་གསལ་རེད། ཨ་ནི་ད་ལོ་ཡིན་པ་ཡིན་ན་ད་༸གོང་ས་མཆོག་གི་སྐུའི་གོ་སྟོན་དང་ཨ་ནི་བྱམས་བརྩེའི་ལོ་ད་གཞུང་མང་གཉིས་ཆ་ནས་སྲུང་བརྩི་བྱེད་ཀྱི་ཡོད་དུས། ཨ་ནི་ད་རིང་གི་གོ་སྐབས་དེ་ད་ལྟ་གོང་དུ་ད་ལྟ་ཆོས་འཁོར་རིན་པོ་ཆེ་རེད། བླ་མ་ཚེ་དབང་ལགས་ནས་ད་དངོས་གནས་ཅིག་ད་ལྟ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་བཞེད་ང་ཚོ་མི་མང་གིས་བཀའ་དྲིན་རྗེས་དྲན་བྱེད་ཆེད་སྙིང་ལ་བཅངས་བྱས་ཕྱག་ལས་གནང་དགོས་གལ་ཆེན་པོ་ཡིན་པ་གསུངས་དུས། ངས་བསྐྱར་ཟློས་ཞེ་དྲག་ཞུ་མ་དགོས་ཐོག་ནས། ཨ་ནི་ད་ད་ལོ་ལ་ནས་རེད། ད་དུས་སང་ང་རང་ཚོ་ད་རྒྱལ་ཁབ་རང་བཙན་ཡིན་རྒྱུ་ནང་བཞིན་བྱས་བྱས་ང་རང་ཚོ་བོད་པ་ཚོ་ལ་ཡ་དམངས་གཙོ་ལོངས་སུ་སྤྱོད་ཡ་ཡིན་རྒྱུ་དེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་རེད། ཨ་ནི་ད་2026་ནང་ལ་ཡ་ང་རང་ཚོ་གི་ལོ་ལྔ་རེ་ལྔ་རེ་མཚམས་ལ་ཡ་ཨ་ནི་ང་རང་ཚོ་གི་དབུ་ཁྲིད། ཨ་ནི་ཁྲིམས་བཟོ་ལྷན་ཁང་གི་ད་ག་རེ་ཞུ་དགོས་རེད། འགན་འཁྱེར་མཁན་གྱི་མི་སྣ་གདམ་ཡས་ཀྱི་གོ་སྐབས་དེ་ཡོད་དུས། ཚང་མས་ཀྱི་ཨ་ནི་དེའི་ནང་ལ་ཡ་དངོས་གནས་ཅིག་མཉམ་ཞུགས་གནང་བྱས། དེ་ཡས་དམངས་གཙོ་དེ་ཡས་ཡིན་པ་དེ་ངས་དུས་རྟག་ཏུ་ཞུ་གི་ཡོད། ང་རང་ཚོ་གི་འཐབ་རྩོད་ཀྱི་ཆ་ཤས་གལ་ཆེན་པོ་ཞིག་ཆགས་བསྡད་ཡོད་རེད་བྱས་བྱས། འདི་ཡིན་དུས་ད་ཁ་སང་ད་ལྟ་བདུན་ཕྲག་གཅིག་ཙམ་སྔོན་ལ་ཡ་དབུས་འོས་བསྡུ་ལས་ཁང་གི་འགན་འཛིན་ལས་འཕར་ཕེབས་བྱས་དངོས་སུ་དེ་ས་གནས་ལ་ཕེབས་བྱས་མི་མང་ལ་བཀའ་སློབ་གནང་དང་གནང་ཡོད་རེད། ད་ད་ལན་འོས་བསྡུ་དེའི་ནང་ལ་ཡ་ཚང་མས་ཀྱི་འགན་འཁྱེར་བྱས་མཉམ་ཞུགས་གནང་བྱས་འོས་བསྡུ་དེ་དངོས་གནས་ཅིག་ཚགས་ཚུད་པོ། དྲང་བདེན། ཕྱི་གསལ་ནང་གསལ། འདྲ་མཉམ་གྱི་སྒང་ནས་ཡོང་དགོས། དེ་མི་མང་གི་མཉམ་ཞུགས་མེད་པ་ནི་ཡོང་ང་མེད་པ་བྱེད་དུས་དེ་ཚང་མ་གི་དངོས་གནས་དོ་སྣང་གནང་བྱས། ག་ས་དགོངས་པ་རྒྱ་ཆེན་པོ་བཞེས་བྱས་མཉམ་ཞུགས་གནང་དགོས་གལ་ཆེན་པོ་རེད་འདུག་ཅེས་བྱས་འདི་ཞུ་འདོད་བྱུང་། དེ་དང་ཞུས་པ་ཆབས་ཅིག་ད་ལན་དེ་ད་ལྟ་དེ་གོང་དུ་ད་ལྟ་ཨེ་རིན་ལགས་ཀྱིས་གསུངས་པ་ནང་བཞིན་རེད་དེ། བོད་རིགས་སྤྱི་མཐུན་ཚོགས་པ་ཡི་ང་ཚོ་ཚོགས་ཁང་ཕྱི་ལོགས་དུ་སླེབས་དུས་ཁོ་རང་དངོས་གནས་ཅིག་མིག་ཆུ་ཡོང་ཡ་ཤོར་ཡ་གི་འདི་བྱས་བྱས་ཞེ་པོ་ཅིག་ཁོ་རང་རྦད་དེ་དགའ་པོ་བྱུང་བྱས་སྐུ་པར་བསྐྱོན་སོང་། ད་དེ་ཕྱིའི་མི་གིས་ང་རང་ཚོ་བོད་པའི་གི་ད་ལྟ་ཨ་རིའི་ནང་ལ་སྤྱི་ཚོགས་དེ་ནི་དུང་དངོས་གནས་ཁོ་རང་ཚོ་ཧང་འཐོར་བྱས་བོད་པ་དེ་གི་དེ་འདྲའི་ཚགས་ཚུད་པོ་ག་འདྲས་རེད། རྒྱུ་མཚན་ག་རེ་རེད་ལབ་དུས་དངོས་གནས་དེ་ང་རང་ཚོ་གི་གཟི་བརྗིད་རེད། དེ་བྱས་རྗེས་ཅིག་རེད། ད་ཡིན་ནའི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དུས་རྟག་ཏུ་གསུང་ཡ་དེ་རེད། བསྟོད་ར་དེ་མིའི་དང་སྐྱོན་དེ་ང་རང་ཚོ་ཧ་གོ་བྱས་ད་ཡར་རྒྱས་གཏང་དགོས་གལ་ཆེན་པོ་ཡིན་དུས། ད་རིང་གོ་སྐབས་འདིའི་བརྒྱུད་ནས་ངས་འདི་ཅིག་ཞུ་འདོད་བྱུང་། ད་ལྟ་དེ་བོད་རིགས་སྤྱི་མཐུན་ཚོགས་པའི་ངོས་ཕྱོགས་ནས་ད་ལྟ་བར་དུ་དེ་དང་བླངས་གནང་མཁན་རེད། ཨ་ནི་དེ་སྐུ་ལས་སྐྱོན་མཁན་མང་པོ་ཅིག་ལ་ཡ་ད་ལྟ་ད་ཅིག་གི་ངོས་འཛིན་གྱི་ཨ་ནི་ཐུགས་རྗེ་ཆེ་གི་ཕྱག་རྟགས་ཅིག་ཕུལ་གནང་སོང་། ངས་གོ་སྐབས་འདིའི་བརྒྱུད་ནས་ད་ལྟའི་གི་ལས་ཐོག་གི་རྒྱུན་ལས་ཚོ་རེད། ད་ལྟ་བར་དུ་ད་བོད་རིགས་སྤྱི་མཐུན་ཚོགས་པའི་སྐུ་ལས་སྐྱོན་མཁན་རྒྱུན་ལས་རབ་དང་རིམ་པ་ཚང་མ་ལ་ཡ་ད་རིང་གོ་སྐབས་འདིའི་བརྒྱུད་ནས་ཐུགས་རྗེ་ཆེ་ཅིག་ཞུ་ཡ། ད་ནིའུ་ཡོག་གི་དེ་འདྲའི་ཚོགས་ཁང་ཅིག་ཡོད་ཅེས་ཚགས་ཚུད་པོ་དེ་ཡོང་བ་དེ་ཚང་མས་སྐུ་ལས་སྐྱོན་ནི་རེད། ཨ་ནི་ད་ག་ནང་བཞིན་ད་ལྟ་འདིའི་ནང་ལ་ཡ་མི་མང་པོ་ཅིག་གིས་དངུལ་གྱི་འགྲོ་སོང་བཏང་སྐྱེད་མེད་ཀྱི་བུ་ལོན་གཡར་བྱས་ཚོགས་པ་དེ་འདྲའི་ཅིག་བཙུགས་ཐུབ་པ་དེ་ང་རང་ཚོ་གཟི་བརྗིད་རེད། ད་ཡིན་ནའི་ཡར་རྒྱས་གཏང་དགོས་དེ་ང་ཚོའི་ལས་འགན་ཡིན། ཚང་མ་གིས་དགོངས་པ་བཞེས་བྱས་རྒྱ་ཆེན་པོ་བཞེས་བྱས། ཨ་ནི་ད་ང་ཚོས་དུས་རྟག་ཏུ་ཞུས་བསྡད་དེ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གསུངས་བསྡད་དེ་རེད། ཡུལ་ཆུ་འཐུང་ན་ཡུལ་ཁྲིམས་འཁྱེར་ལབ་ནས་ས་གནས་དེ་ལ་ཡ་དེབ་སྐྱེལ་བྱེད་བཞག་རྒྱུ་གི་ཚོགས་པ་བྱེད་དུས། ཁྲིམས་དང་མཐུན་པ་རྩིས་ཁྲ་དེ་ག་ཡག་པོ་ཡོད་པ། དེ་ག་ནང་བཞིན་ལས་ཀ་དེ་ཚགས་ཚུད་བཏང་ཡ་ལ་ཚང་མས་ཀྱི་འབད་བརྩོན་གནང་དགོས་འདུག་ང་ཚོ་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་ཆེན་སྐབས་ལ་ག་དུས་ནས་འདི་ཞུ་གི་ཡོད། ད་ད་ལྟ་བར་དུ་མི་མང་གིས་སྐུ་ལས་བསྐྱོན་བྱས་དངོས་གནས་ཨིན་ཇི་ནང་ལེ་བར་ཨོཕ་ལབ་གསུང་གི་འདུག་ང་ཚོ་དང་བླངས་བྱས་ད་ལྟ་མོག་མོག་བཙོང་ཡིན་གསུང་གི་འདུག་བ། ཨ་ནི་ཅིག་ད་ལྟ་དེ་རྒྱན་ཤོག་དེ་འདྲ་བཙོང་མི་མང་ཚང་མས་དཀའ་ལས་བརྒྱབ་ནས་ ཡོང་བ་གི་འབྲས་བུ་ཅིག་རེད། ད་ཡིན་ནའི་ལུང་པའི་ཁྲིམས་དང་བྱས་བྱས་མཐུན་འགྲོ་དགོས་ཡ་དེ་ཚང་མས་ཀྱི་འདིའི་སྒང་ལ་དགོངས་པ་བཞེས་བྱས་ད་འདོད་ཡིན་ནའི་མུ་མཐུད་ནས་ཤུགས་སྐྱོང་དགོས་ཡ་དེ་གལ་ཆེན་པོ་རེད་འདུག་དེ་དང་མཉམ་དུ་ད་ང་ཚོ་དམངས་གཙོ་ལོངས་སྤྱོད་ཀྱི་ཡོད་རེད། ཡིན་ནའི་ངས་ཁ་སང་སྔོན་མ་ཅིག་ལ་འདི་ཞུ་རྒྱུ་བྱུང་། གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་དངོས་གནས་ཅིག་ཐུགས་བསྐྱེད་དམ་བཅའ་བཞིའི་ནང་ནས་དང་པོ་དེ་འགྲོ་བ་གཅིག་གྱུར་གྱི་ལྟ་སྟངས་དེ་སྤྱི་སེམས་ལབ་ཡ་དེ་རེད། ང་ཚོ་ཆོས་ཁས་ལེན་གྱི་ཡོད་ན་རེད་མེད་ནའི་རེད། ཚང་མ་ལ་ཡ་སྤྱི་ཚོགས་ནང་ལ་སོ་སོ་སྐྱིད་པོ་ཡོང་ཡ་དང་ཅིག་ཚགས་ཚུད་པོ་ཡོང་ཡ་དང་ཞི་བདེ་ཡོང་བ་དེ་ཚང་མ་ལ་དགོས་ཀྱི་ཡོད་དུས་དེ་ཡོང་དགོས་ཡ་དེ་ང་ཚོ་སྤྱི་ཚོགས་ཅིག་ནང་ལ་བསྡད་ཡོད་དུས་ཨ་ནི་འགན་འཁྱེར་སྟངས་དེ་སྤྱི་སེམས་ཀྱི་འགན་འཁྱེར་སྟངས་དེ་ཤེས་དགོས་རེད། འདི་གསུང་དགོས་པ་ད་རྡོག་རྡོག་ད་ཆོས་སྐྱོང་བཤད་ཡ་ན་དུས་རྟག་ཏུ་གསུང་བསྡད་ཡ་དེ་རེད། ཨ་ནི་ཤེས་པའི་དད་པ་ཐོབ་དགོས་གསུང་ཡ་དེ་ན་ནིང་ད་ལྟ་དེ་ནིའུ་ཡོག་ལ་ཡ་ད་ང་ཚོའི་ཆོས་འབྲེལ་གྱི་དེ་འདྲའི་ཅིག་ཞུ་ཡ་གི་གོ་སྐབས་རག་དུས་ད་དུས་ཁ་ཚ་བཀའ་སློབ་ནང་གི་དོན་གྱི་སྙིང་པོ་དེ་ཤེས་པའི་དད་པ་ཐོབ་དགོས་གསུང་ཡ་དེ་རེད། དུས་རྟག་ཏུ་ཨ་ནི་ཅིག་གི་བསྲེག་བཅད་བརྡར་བའི་གསེར་བཞིན་དུ་ལེགས་པར་བརྟགས་ལ་ངག་གིས་དགག་སྤང་བར་བྱ་གུས་ཕྱིར་མིན་གསུང་ཡ་དེ་ཡིན་དུས་ད་ང་ཚོ་མི་ཚང་མ་སྨྲ་ཤེས་དོན་གོ་བ་ཡིན་དུས་ཁྱད་ཆོས་དེ་རྣམ་དཔྱོད་བེད་སྤྱོད་བཏང་བྱས། ཨ་ནི་ཅིག་ད་ལྟ་དེ་གོང་དུ་དེ་ཅིག་གསུངས་སོང་། རྣམ་རྟོག་དང་དོགས་པ་དང་འདི་འདྲའི་རྐུབ་ལ་འགྲོ་དགོས་ཆགས་ཀྱི་ཡོད་མ་རེད། ད་ཨ་རིའི་རང་དབང་ལུང་པ་ནང་ལ་དེ་རུ་རང་དབང་ཚང་མ་ཡོད་རེད། སྨྲ་བརྗོད་རང་དབང་ཚང་མ་ཡིན་ནའི་སྨྲ་བརྗོད་རང་དབང་ཡོད་པ་ཙམ་གྱིས་ཁ་ནས་བཤད་ཚད་ལོ་བདེན་པ་ཡིན་པ་ཁྱབ་པ་ཡོད་མ་རེད། ད་སྨྲ་བརྗོད་རང་དབང་མང་དོན་མང་དྲགས་ནས། བརྒྱུད་ལམ་ཁག་གི་ཚགས་པར་རྒྱག་མཁན་ཡིན་ན་རེད། རླུང་འཕྲིན་ཁང་ཡིན་ན་འགན་ཅིག་ཡོད་བྱས་འགན་འཁྱེར་བྱས་གནས་ཚུལ་བཀྲམ་དགོས། ད་སྤྱི་ཚོགས་དྲ་རྒྱ་ནང་ལ་སྐད་ཆ་བཤད་ཡ་དེ་གའི་ཚང་མ་དོ་བདག་སོ་སོ་སོ་གིས་སྨྲ་བརྗོད་རང་དབང་བེད་སྤྱོད་བཏང་ནས་བཤད་དགོས་དེ་བདེན་པ་འདུག་དང་མི་འདུག་ད་དོ་བདག་སོ་སོ་གིས་དཔྱད་པ་བྱེད་དགོས་དེ་གལ་ཆེན་པོ་རེད་འདུག་དེ་ཡིན་དུས་ད་རང་དབང་ལུང་པ་ནང་དེ་ཡོད་རེད། སྨྲ་བརྗོད་རང་དབང་བེད་སྤྱོད་བཏང་དགོས་རེད་དེ་མི་མང་གིས་དངོས་གནས་ཅིག་ཤེས་པའི་ཐོག་ནས། ཨ་ནི། ད་ལྟའི་གནས་ཚུལ་འདི་གའི་བཀྲམ་ཡ་ཡིན་ན་རེད། སོ་སོ་གི་ཕྱག་ལས་གནང་སྟངས་འདི་ཚོ་ཡིན་ན་དགོངས་པ་བཞེས་དགོས་དེ་དཔེ་གལ་ཆེན་པོ་རེད་འདུག་ད་དེ་དམངས་གཙོ་གི་ལག་བསྟར་བྱེད་ཡ་དེ་ང་རང་ཚོ་འཐབ་རྩོད་དང་འབྲེལ་བ་ཅིག་ཆགས་དེ་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་སྔོན་མའི་གི་ལམ་སྟོན་ནང་ལ་མང་པོ་ཡོད། ད་དམངས་གཙོ་ལབ་ཡ་དེ་ང་ཚོ་ལ་གནང་དགོས་ཡ་དེ་དགོས་པ་རྒྱུ་མཚན་ག་རེ་རེད། གོང་ས་སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚེ་ཧྲིལ་པོ་ང་རང་ཚོ་བོད་མི་མང་གི་དོན་དག་ལ་སྐུ་ལས་བསྐྱོན་བྱས་བཙན་བྱོལ་ལ་ཕེབས་མ་ཐག་ནས་དམངས་གཙོ་ལ་བསྒྱུར་བྱས། ད་གོང་ས་སྐྱབས་མགོན་ཆེན་པོ་མཆོག་ཞལ་མ་བཞུགས་པ་ཡིན་ནའི་ང་རང་ཚོ་བོད་པ་ཚོ་གི་བོད་པའི་གི་སྤྱི་པའི་འགན་འཁྱེར་བྱས་འགྲོ་ཐུབ་ཡས་ཀྱི་སྒྲིག་འཛུགས་ཅིག་བཙུགས་བཞག་ཡོད། ཨ་ནི་1992ནང་ཡོངས་གྲགས་ཀྱི་མ་འོངས་བོད་ཀྱི་ཆབ་སྲིད་ལམ་སྟོན་ནང་ལ་གཟིགས་པ་ཡིན་ན་བོད་ཀྱི་ད་དཀའ་རྙོག་སེལ་བྱས་བོད་མི་ཚོ་གཞིས་བྱེས་མཉམ་འཛོམས་བྱུང་བའི་ཉིན་མོ་ནས་ཨ་ནི་བོད་ནང་གི་བོད་མི་ཚོ་གི་གཞིས་ལུས་མི་མང་ཚོ་གི་མ་འོངས་པའི་ཆབ་སྲིད་ཁ་ཕྱོགས་ག་འདྲས་ཅིག་ལ་བསྒྱུར་དགོས་མེད་བོད་ནང་གི་གཞིས་ལུས་མི་མང་གི་ཐག་གཅོད་དགོས་ཏེ། དེའི་བར་དུ་ང་ཚོ་བཙན་བྱོལ་གྱི་བོད་གཞུང་ལ་ནི་སྒྲིག་འཛུགས་འདི་ལ་འགན་ཅིག་ཡོད་བྱས་འགྲོ་དགོས་ཡ་ཅིག་ཆགས་བསྡད་ཡོད་རེད། སྒྲིག་འཛུགས་འདི་ཡིན་པ་ཡིན་ནའི་རེད། གོང་ས་སྐྱབས་མགོན་ཆེན་པོ་མཆོག་བཙན་བྱོལ་ལ་ཕེབས་བྱས་བཙན་བྱོལ་བོད་གཞུང་དེ་སླར་གསོ་བྱས་བྱས་2011ལོ་ལ་སྐུ་དབང་ཚང་མ་ད་མི་མང་གིས་འོས་འདེམས་བྱས་པའི་དབུ་ཁྲིད་ལ་མར་ཕུལ་ཡོང་དུས་ཁོ་ཁྲིམས་མཐུན་གྱི་མར་རྒྱུན་འཁྱོངས་བྱེད་རྒྱུའི་སྒྲིག་འཛུགས་ཅིག་ཆགས་བསྡད་ཡོད་རེད། དེ་གཞུང་གཞན་དག་གིས་བཙན་བྱོལ་གཞུང་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་ན་མེད་ན། བོད་ནང་གི་བོད་མི་ཚོ་བློ་གཏད་སའི་སྒྲིག་འཛུགས་འདི་ཆགས་བསྡད་ཡོད་དུས་སྤྱིའི་སེམས་ཀྱི་ཤེས་པའི་ཐོག་ནས་ཨ་ནི་མི་མང་གི་དངོས་གནས་ཅིག་སྤྱི་པ་ལ་ཕན་ཐོགས་ཡ་གི་འགན་འཁྱེར་ཅིག་ཕྱག་ལས་གནང་ཐུབ་པ་ན་ཏན་ཏན་ཐུགས་ཕན་གསོས་ཀྱི་རེད་བསམ་གྱི་འདུག་དེ་ག་ནང་བཞིན་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་གསུངས་ཡོད་རེད། ང་ཚོའི་གཞིས་བྱེས་མཉམ་འཛོམས་བྱུང་བའི་ཉིན་མོ་ནས་བཙན་བྱོལ་བོད་མིའི་སྒྲིག་འཛུགས་འདི་སྒོ་རྒྱག་འགྲོ་ཡོད་རེད། ང་ཚོ་ཕྱག་རྟགས་ཡག་ཤོས་དེ་ག་རེ་རེད། ང་རང་ཚོ་གི་དམངས་གཙོ་ལག་བསྟར་བྱེད་ཆེད་འདི་གི་ད་ང་ཚོའི་མ་སོང་ཉམས་མྱོང་རེད། འདི་གི་ཨ་ནི་ག་རེ་ཟེར་དགོས་རེད། ད་ཕྱག་རྟགས་ཡག་ཤོས་དེ་དམངས་གཙོ་དེ་ཆགས་ཏེ། དེ་ག་ནང་བཞིན་ད་ལྟའི་གི་ད་ལྟ་ད་གོང་ས་སྐྱབས་མགོན་ཆེན་པོ་14པ་ཆེན་པོས་ཀྱི་བཙན་བྱོལ་ལ་ཕེབས་མ་ཐག་ནས་ངས་ག་དུས་ནས་ཡང་དུ་བསྐྱར་དུ་ཞུ་གི་ཡོད། ལས་གཞི་གསུམ་གྱི་འགོ་བརྩམས་གནང་ཡོད་ཚུལ། གཅིག་དེ་བོད་པའི་གི་བསྡུ་རུབ་ཀྱི་གཞིས་ཆགས། དེ་དང་མཉམ་དུ་སློབ་གྲྭ་བཙུགས་གནང་། དེ་ནས་ང་རང་ཚོ་གི་ཆོས་རེད་རིག་གཞུང་གི་ལྟེ་གནས་དེ་གའི་བཙུགས་བྱས། ད་ལྟ་བར་དུ་ང་ཚོ་བཙན་བྱོལ་གྱི་སྤྱི་ཚོགས་དེ་ཧྲ་ཐག་ཐག་ཡོང་བ་དེ་ལས་གཞི་འདི་གསུམ་ལ་བལྟས་བྱས་ཡོང་བ་ཅིག་ཆགས་བསྡད་ཡོད། དེ་ཡིན་དུས་ད་ང་རང་ཚོ་གི་མ་འོངས་པ་ད་ད་ལྟ་གོང་ས་སྐྱབས་མགོན་ཆེན་པོས་གསུངས་པ་ནང་བཞིན་རེད། ད་ཞལ་མ་བཞུགས་པ་ན་བོད་མིའི་གི་འགན་འཁྱེར་བྱས་ང་ཚོ་བོད་པ་གི་འགྲོ་དགོས་ཡོད་དུས་ད་ང་རང་ཚོ་གི་ཚང་མས་གི་འགན་འཁྱེར་བྱས་དེ་གནང་དགོས་ཡ་དེ་གལ་ཆེན་པོ་རེད་འདུག་དེ་ཡིན་དུས་ཚང་མ་གི་དགོངས་པ་རྒྱ་ཆེན་པོ་བཞེས་བྱས་ད་སྤྱི་ཚོགས་ཀྱི་འདི་ནང་ལ་མཉམ་ཞུགས་གནང་བྱས་འགན་འཁྱེར་བྱས་ཕྱག་ལས་གནང་དགོས་གལ་ཆེན་པོ་རེད་འདུག་ཅེས་བྱས་དེ་འདྲ་ཅིག་ཞུ་འདོད་བྱུང་། ཨ་ནི་ད་དུས་ཚོད་ཞེ་དྲག་མང་པོ་ལེན་མ་དགོས་ཐོག་ནས་ཨ་ནི་ད་དུང་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བརྟན་པ་དང་ཁོང་གི་ད་ཐུགས་ཀྱི་བཞེད་དོན་མཐའ་དག་གེགས་མེད་ལྷུན་གྲུབ་ཡོང་བའི་བཀྲ་ཤིས་སྨོན་ལམ་ཞུ་ཡོད། ཐུགས་རྗེ་ཆེ།